Hey guys, welcome back. ག་ནས་ཚང་མ་བདེ་བོ། ཨ་ནི། This is gonna be a quick ཨ་ནི། Update video, okay? Update video ཨ་ནི་ཨི་ཟི་རལ་ཧ་མཱས་བར་སྒང་ལ་ཡ། ཨ་ནི་ཡ་བར་ལ་འགྲིག་རེད། སོ་སོ་སྡོད་བ་ད་ག་ལ་འདྲེ་མཉམ་ཞུགས་ཤོད་ལ། ད་ཁྱོད་ཚོ་བི་ཌིའོ་ལས་མི་འདུག་རོ་བསམ་གྱི་ཡོད་ཀྱི་ར། ཡིན་ནའི་ངས་འདི་ཨབ་ཌེཊ་འདི་གང་ཐུབ་ཐུབ་བྱེད་ཀྱི་འབད་བརྩོན་བྱས་ར། ཁྱོད་ཚོ་བི་ཌིའོ་འདི་ལ་མི་འདུག་ཀོ་མེན་ཊི་གང་མང་མང་བྱེད་རོགས་བྱེད། ཁྱོད་རང་ཚོ་བསམ་ཚུལ་ཡོད་ར། ཨ་ནི་གནང་བ་རོགས་ན་ལའིཀ་བྱེད་རོགས་བྱེད། ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་འགྲོ་རོགས་བྱེད། སབ་སི་ཀ་རའིབ་མ་བྱས་ན་འགྲོ་ད་ཨ་ནི། ཁྱེད་ཚོ་ཞིག་ཏུ་ར། ཨ་ནི་སབ་སི་ཀ་རའིབ་བྱེད་འགྲོ་རོགས་བྱེད། ཨ་ནི་ཡ། ད་དང་པོ་དེ་ལ་མི་འདུག་ཕེག་ཊི་ཁ་ཤས་ཤིག་ལབ་ར། ཕེག་ཊི་ག་རེ་ལབ་ན་ད་གྷ་ཟ་ནང་ལ་འཛུལ་ནས་བྱས་ནས་ཡོད་ར། ཨ་ནི་པེ་ལེ་སི་ཊིན་མི་ག་ཚོད་ཁྱོན་བསྡོམས་མི་འདུག་ག་ཚོད་ཤི་ཡོད་ལབ་ན། ད་17800བཞག་ར། ད་གྲངས་ཀ་དེ་17800འདུག་ཨ་ནི་འདི་ནང་ལོགས་ལ་ཨ་ནི་ཇར་ནལ་ལིསི་ཡོད་ར། ཇར་ནལ་ལིསི་དང་ད་སྨན་ཁང་ནང་ལས་ཀ་བྱེད་ཡོད་ར། འོ་འདི་གི་གྲངས་ཀ་ག་ཚོད་བརྒལ་ཤག་ན་68ཤག་ད་60ཡ། 60ལས་མང་ཆགས་ཤག་གྲོངས་མཁན་ད་ཤི་མཁན་ཡོད་ར། ཨ་ནི་ཨི་ཟི་རལ་དམག་མི་གི་གྲངས་ཀ་འདི་ག་ཚོད་ཆགས་ཤག་ལབ་ན་45ལ་ད་ཀེ་ཞུ་ཨལ་ཊིས་ཡ། ཨི་ཟི་རལ་དམག་མི་119ཆགས་ཤག་ད་ཡ། ཨི་ཟི་རལ་དམག་མི་ད་དཀའ་ལས་མང་མང་མང་ཁྲིད་ཡོད་ས་རེད་ཡ། ད་འདི་ད་ག་ཅི་ལབ་ན། ཨར་བན་ཝར་ལ་ད་ང་ཚོ་ཨར་བན་ཝར་ལབ་དུས་ང་ཚོ་ད་རྒྱལ་ས་ནང་ལོགས་དམག་རྒྱག་ཡ་ཅོ་ར་ད། འོ་འདི་འགོ་བཙུགས་ཚར་དུས་ད་འདི་ངས་འདི་སྐོར་རྗེས་ལ་ལབ་ཡ་བྱེད་ར། ཨ་ནི་འོ་འདི་གི་ད་ཨི་ཟི་རལ་གི་གོམ་པ་སྤོས་སྟངས་ཅོ་ར་ད་གཟབ་གཟབ་བྱས་ནས་སྤོས་སྟངས་མ་ཤེས་ཡ་ད། འཛམ་གླིང་གང་ཟག་གི་གནོན་ཤུགས་ཅོ་ར་ད་འཛམ་གླིང་རྒྱལ་ཁབ་གཞན་པ་མང་པོ་ཡོད་ར་ད་ཁོང་ཚོ་གི་གནོན་ཤུགས་འདི་ཨ་ནི་ཨི་ཟི་རལ་གི་ད་ཁ་ལོ་ར་ད་ཨི་ཟི་རལ་གི་ཨ་གེན་སི་ད་ཨི་ཟི་རལ་གི་ཕྱོགས་མ་བྱེད་མཁན་ཡོད་ར་མང་རུ་མང་མང་འགྲོ་ཡ་ཅོ་ད། ཕལ་ཆེར་ད་མང་པོ་དཔེ་ཆགས་ཡོད་ས་རེད་ད་ཡ། ཨ་རི་གི་ད་དུང་ཡང་མིན་ན་ཡིན་ནའི་ཁོང་ཚོ་ལ་རྒྱབ་སྐྱོར་100%བྱེད་ཀྱི་འདུག་ར། འོ་འདི་གི་གནས་ཚུལ་དེ་ཨ་ནི་འོ་འགྲོ་བཤད་ཤག་ར། ད་དེ་མཉམ་དུ་ལ་མིན་ད་གནས་ཚུལ་ད་གལ་ཆེ་ཤོས་ཅིག་ག་རེ་ཆགས་ཤག་ལབ་ན་ཁ་སང་མིན་ད་ད་ཧ་མ་སི་གི་ཁ་སང་མི་འཇུས་ཡོད་ར། 200ལྷག་ཙམ་འཇུས་ཡོད་ནང་ལོགས་ནས་ད་100ལྷག་ཙམ་གློད་སོང་ཁ་སང་། ད་དེ་ནང་ལོགས་ནས་ཁ་སང་མི་ད་ཁོང་ཚོ་ད་ཨར་བན་ཝར་ཀོན་ཕི་ལིག་འགྲོ་བསྡད་རེད། ཨར་བན་ཝར་ལབ་ར་ད་རྒྱལ་ས་ནང་ལོགས་ལ། ཁོང་ཚོ་གི་ཧ་མ་སི་ཁ་ཅིག་ད་ས་ཆ་མི་འདི་ད་གལ་ཆེ་ཤོས་ཅིག་ལ་ཡོད། མི་གསུམ་ད་ཨི་ཟི་རལ་ལི་མི་གསུམ་ཡོད་ར། ཨ་འདྲ་ཐོན་ཡིན་ས་ར། ཁོང་ཚོ་ད་ཐར་ནས་ཡོད་ར། སོ་སོ་སོ་ད་ཐར་བ་བྱས་ནས་མར་ཐོན་ད་ཁོང་ཚོ་མི་འདི་སྟོད་ཁོང་ཚོ་300ག་རེ་བྱས་ན་འཕུར་ད་འཕུར་ཡ་སྟོད་མ་ར་ལ་ཐོན། ཨ་ནི་ཁོང་ཚོ་དར་ལྕོག་དཀར་པོ་ཁྱེར་ནས་མར་ཐོན་དུས་ད་ཨི་ཟི་རལ་དམག་མི་གིས་ཨ་ནི་ནོར་ནས་ད་ཁོང་ཚོ་གི་ད་ཧ་མ་སི་ཁ་ཅིག་ད་ག་ལབ་ར་ད་ཊ੍ིག་རེད་བསམ་ནས་ཡོད་ར། ད་ཁོང་ཚོ་གི་ཊ੍ིག་འགྲོ་རེད་བསམ་ནས་མི་འདི་མེ་མདའ་གཞུ་ཡ་འགོ་བཙུགས་ཤག་ད་ཨི་ཟི་རལ་དམག་མི་ཡོད་ར། མེ་མདའ་གཞུས་ནས་མི་འདི་མི་གཉིས་ད་ག་རང་ལ་ཤི་འདུག་ར། མི་གཉིས་ཁོ་ཨི་ཟི་རལ་གི་མི་རེད་ད་ཧོ་སི་ཊེཇ་ཡོད་ར། ཁོང་ཚོ་ཐར་ནས་མར་བྲོས་ལེ་རེད་ད། ཨ་ནི་ཨི་ཟི་རལ་གི་དམག་མི་གི་མི་ཨི་ཟི་རལ་དམག་མི་གི་མི་འདི་འཁྲུག་ནས་ད་ཁོང་ཚོ་མི་གཉིས་བསད་ཤག་ད། མི་གཅིག་འདི་ད་ཏིས་རྡེའུ་རུ་ཁྱེར་ཏིས་ནེའོ་ར་ཆགས་ས་ར་ཡར་རང་རྐྱ་བྲོས་བིལ་ཌིང་ནང་ལོགས་ཕར་རང་རྐྱ་འཛུལ་ཤག་ཡ་བྲོས་ཤག་ད་བྲོས་ནས་ཏིས་བྱས་ནས་མི་འདི་ཁོང་ཚོ་གི་ད་ཁ་ཤས་བྱས་ན་མེ་མདའ་གཞུ་ཡ་མཚམས་བཞག་ད་ཡ་ཏིས་རིང་ང་མེ་མདའ་གཞུ་ཡ་མཚམས་བཞག་ལ་ཁོང་ཚོ་གི་ད་ཁོ་རང་ཚོ་ཨི་ཟི་རལ་ལི་གི་ད་སྐད་ཡོད་ར། ཧི་བྷི་རུ་ལབ་ར། ཧི་བྷི་རུ་ནང་ཁོང་ཚོ་སྐད་མང་པོ་རྒྱག་ས་ར། སྐད་མང་པོ་རྒྱག་དུས་ཁོང་ཚོ་ཨོ་ད་འདི་ག་རེ་ཡིན་ན་འགྲོ་བསམ་ནས་ཁོང་ཚོ་གི་མེ་མདའ་གཞུ་ཡ་དེ་མཚམས་བཞག་ད། མཚམས་བཞག་དུས་ཨ་ནི་ད་ཁོ་མར་རང་རྐྱ་ཐོན་ལེ་ད་མི་གཅིག་ལྷག་ཡོད་ར། ད་ཡིན་མི་གསུམ་བྲོས་ར། མི་གཅིག་ལྷག་དུས་ཁོ་མར་ཐོན་དུས། ཨ་ནི་ག་ལབ་ར་ད་དམག་མི་གཅིག་གིས་ཡ་སོལ་ཇར་གཅིག་གིས་ད་ཨ་མོ་ད་མེ་མདའ་གཞུས་ནས་ཡ་ཁོ་ཡ་བསད་ཤག་ད་ཁོང་ཚོ་གིས་ཕྱིན་ནས་ཡ། ཨ་ནི་ཁྱོན་བསྡོམས་ཧོ་སི་ཊེཇ་གསུམ་ཡོད་ར། ད་ནོར་ནས་ཨ་ནི་ཨི་ཟི་རལ་དམག་མི་ཁོ་རང་ཚོ་གིས་མི་འདི་སོ་སོ་བ་ཞིག་མི་བསད་ཤག་ད། ད་འདི་ནོར་ནས་བསད་ལ་ད་བསད་པ་ར། ད་ཁོ་ཚོ་གིས་ད་དམག་གི་ད་དམག་ནང་ལོགས་ཐིབས་བསྡད་དུས་ཡོད་ར། ད་སི་ཅུ་ཨེ་ཤན་འདི་ད། ག་ལབ་ར་ད་འདི་ཅི། དུས་ཚོད་འདི་ཡོད་ནི་ཡོད་ཙ་རག་པོ་ཆགས་ར། ད་ཨ་ནི་བསམ་བློ་བཏང་ཡ་དུས་ཚོད་ངོ་མ་ར། ད་འདི་ཁོང་ཚོ་གིས་ཨ་ནི་ནོར་འཁྲུལ་ཤོར་ནས་ཨ་ནི་བསད་འདུག་ར། ད་ཤི་ཤག་མི་འདི་ཨི་ཟི་རལ་ལི་མི་ཁོ་རང་ཚོ་གི་མི་ཧོ་སི་ཊེཇ་གསུམ་ཨ་ནི་ཁོ་རང་ཚོ་མེ་མདའ་འོག་ལ་ཤི་འདུག་ར། ཨ་ནི་འདི་ལ་ད་རི་སི་པོན་སི་ར། ད་རི་སི་པོན་སི་ག་ལ་ད་ང་ཚོ་གི་གདུང་སེམས་མཉམ་སྐྱེད་བྱས་འགྲོ། ད་ག་རེ་ང་ཚོ་ག་ལབ་ད་ཡོད་སེམས་པ་སྐྱོ་སོ་ལ་ཡོད་ད། ཨ་ནི་འོ་འདི་འདྲའི་ཚང་མ་ད་དམག་མི་ཚོ་ལ་ཡང་ཤ་ར། མཉམ་དུ་ལ་ཨ་ནི་ཨི་ཟི་རལ་གྱི་པ་རའིམ་མི་ནི་སི་ཊར་ནེ་ཐན་ཡ་ཧུ་ཡིས་ད་ཁོ་རང་གི་ད་འདི་ད་ཡོད་སེམས་པ་ཞུ་སྐྱོ་ཤ་རོ་ལས་འདུག་ར། ཁོ་རང་གི་སེམས་པ་ཞུ་ཡོད་སྐྱོ་སོ། ཡིན་ན་ཡང་དམག་འདི་ག་ལབ་ད་ང་ཚོ་གི་གལ་སྲིད་དམག་འདི་མ་རྒྱག་ན་ང་ཚོ་གི་ག་ལབ་ད་ང་ཚོ་བསྡད་མ་བསྡད་རག་ལས་ལ་ཡོད་ཆོག་དམག་འདི་ང་ཚོའི་ལུང་པ་འདི་ལ་བསྡད་མ་བསྡད་ཨ་ནི་ཨེག་ཛིས་ཊེན་སི་ཡོད་ར། We are fighting for our existence ཨིན་ཇི་སྐད་ནང་ལ་ཡོད། ཨ་ནི་འོ་འདི་བཞིན་ཁོང་ཚོ་གི་མུ་མཐུད་ནས་དམག་འདི་མཚམས་ཁྱོན་ནས་བཞག་ཡ་མེད། ཡིན་ནའི་འདི་ཨིན་སི་ཌེན་ཊི་འདི་བྱུང་ནས་ཡོད་ར། ད་ཨི་ཟི་རལ་ནང་ལོགས་ལ་མི་མང་ཡོད་ར། ད་མི་མང་ཚོ་ཁ་སུམ་འདི་མ་ར་ཡ། མི་མང་ཚོ་སྐད་རྒྱག་ར། སོ་སོ་མི་སོ་སོ་ག་ལབ་ད་དམག་མི་གི་སོ་སོ་མི་གློད་ག་འགྲོ་བར་ད་གློད་ག་འགྲོ་ཡ་ཆེད་དུ་ད་དམག་རྒྱག་གོ་རེད། མི་ར་ད་ཧ་མ་སི་མེད་པ་བཟོ་ཡ་ཆེད་དུ་རྒྱག་གོ་རེད། ཧོ་སི་ཊེཇ་གློད་ཡ་ཆེད་དུ་རྒྱག་གོ་ར། ཨ་ནི་འོ་འདི་བྱེད་དུས་སོ་སོ་གི་མི་ཤི་དུས་མི་འདི་ཁོ་ཚོ་སྐད་རྒྱག་དུས་ནི་ད་ནེ་ཐན་ཡ་ཧུ་གི་མི་འདི་པ་རའིམ་མི་ནི་སི་ཊར་ཁོ་རང་གི་ཁར་ད་མི་འདི་ཏིས་ཅིག་ཅེན་ཇི་ཆགས་ད་ལངས་ཕྱོགས་དེ་ཡོད་ར། ཏིས་གར་ཅེན་ཇི་ཆགས་ད་སྐད་ཆ་བཤད་ཡ་བརྗོད་ར། ད་སྔོན་ནས་ཁོ་ཚོ་ཧོ་སི་ཊེཇ་ཌིལ་ལ་ད་ཅིག་ཕྱི་ཟླ་11ལ་ནོ་ཝེམ་བར་ལ་ཁོ་ཚོ་ཧོ་སི་ཊེཇ་ཌིལ་བྱས་ནས་ཨ་ནི་སིས་ཕ་ཡར་བྱུང་ནས་ཨ་ནི་ཧོ་སི་ཊེཇ་ཕར་ཚུར་ཌིལ་བྱས་ས། ད་ ད་འོང་འདི་འགོ་ནས་བྱས་ཡི་སྐད་ཆ་བཤད་ཆེད་དུ་ཨ་ནི་ཁོ་ཚོ་གི་མོ་སཱད་ག་ཅིག་ཊོབ་བོ་སི་ཡོད་ར། ད་ཌེ་ཝིད་ལབ་མཁན་ཅིག་ཡོད་རེད། ཁོ་རང་མིན་ཏེ་ད་ཡུ་རོབ་ལ་ཧ་ད་འདི་ཀ་ཏར་ག་ཅིག་འདི་མཉམ་ཐུག་ཤོར་ར། མི་མཉམ་དུ་ད་འགོ་ནས་སྐད་ཆ་བཤད་ཡ་ཧམ་ཁ་ལོར་ད་སིས་ཕ་ཡར་གི་སྐད་ཆ་ཧོ་སི་ཊེཇ་འགོ་ནས་གློད་ཡ་གི་སྐད་ཆ་ཅོ་ར་འགོ་ནས་བཤད་ཡ་གི་ཨ་ནི་ཊ་རའི་དེ་བྱས་རེད་འདུག་ར། ཨ་ནི་ཨི་ཟི་རལ་ག་ཅིག་པ་རའིམ་མི་ནི་སི་ཊར་ཁོ་རང་གི་ཨ་ནི་འདི་དམིགས་བསལ་གྱི་ད་ཁོ་རང་གིས་འདི་བཏང་ཞིག་ད་ཁོ་རང་གིས་ག་ཅི་ལབ་ན་སོ་སོ་ལུང་པ་ནང་ད་ཨི་ཟི་རལ་ནང་མི་མང་པོ་སྐད་འབོད་རྒྱག་དགོས་ཟེར་ད་ཡ། སྔོན་མ་ནས་རྒྱག་གོ་ར། ད་ད་ལྟ་མི་གསུམ་འདི་བསད་པ་ནས་བྱས་ན་མི་འདི་སོ་སོ་མི་གསུམ་འདི་ཨི་ཟི་རལ་མི་གསུམ་འདི་བསད་པ་ནས་བྱས་ན་ཧ་འདོད་ཆེར་འགྲོ་ར། ད་ཆེར་འགྲོ་རེད། ནང་མི་ཚོ་ད་ཨོ་ང་ཚོའི་ད་དམག་འདི་རྒྱབ་ནས་ང་ཚོའི་གི་མི་གློད་ཡ་འགྲོ་གི་རེད་བསམ་ནས་སོ་སོ་མེ་མདའ་སོ་སོ་མདེའུ་གིས་སོ་སོ་མི་བསད་འདུག་ལབ་ཡ་ཅོ་ད། ད་འོ་འདི་འདྲའི་གནས་ཚུལ་བྱུང་ནས་ཨ་ནི་ད་ཨི་ཟི་རལ་པ་རའིམ་མི་ནི་སི་ཊར་གིས་མ་བཤད་རང་བཤད་རུ་ཁྱེར་ཤག་ར་ཁོ་རང་ཚོ། ཨ་ནི་འོ་འདི་གནས་ཚུལ་ད་གལ་ཆེ་ཤོས་འདི་རེད། ད་འདི་གནས་ཚུལ་གལ་ཆེ་ཤོས་འདི་ཧ་ད་ཡ་དུས་ཚོད་འདི་ལ་ད་དམག་འདི་མིན་ཏེ་ཌའི་རེག་ཤན་ག་བ་ལ་འགྲོ་ཡོད་མེད་ད་ངས་སྐད་ཆ་འདི་ཞིག་བཤད་འོ་ར། ད་དམག་འདི་ཁོ་ཚོས་གྷ་ཟ་སི་ཊི་ནང་ལོགས་ལ་ངས་ལབ་སོང་གཏོར་བཤིག་ད་ཤི་མ་ཤི་བཏང་ཚར། ད་གྷ་ཟ་སི་ཊི་ནང་ལོགས་ད་ཁོ་ཚོ་ག་བ་ལ་རེད། འདི་རྗེས་ལ་སིས་ཕ་ཡར་ཚར་ནས་ཕྱིན་ནས་ཁཱན་ཡུ་ནིས་བ་ལ་ད་གྷ་ཟ་ནང་ལོགས་མིན་ཏེ་ད་ས་ཆ་གལ་ཆེ་ཤོས་མིན་ཏེ་གལ་གསུམ་ཡོད་རེད། ད་གྷ་ཟ་སི་ཊི། ཁཱན་ཡུ་ནིས། ཨ་ནི་ར་ཧྥ་ལབ་ནས་ཡ་འདི་གསུམ་ཡོད་རེད། ད་གྷ་ཟ་ཁོང་ཚོས་ད་ཏག་ཏག་བཟོས་ཚར་བ་འགྲོ་རེད། ནས་ཚང་མ་བཟོས་ཚར་མ་རེད། ནས་ད་ཕལ་ཆེར་ཏག་ཏག་བཟོས་ཚར་བ་འགྲོ་རེད། ད་ཡ་ད་ཁཱན་ཡུ་ནིས་ནང་ལོགས་འཛུལ་དུས་ད་ཁཱན་ཡུ་ནིས་ཁ་སི་གྷ་ཟ་ནང་ལོགས་ནས་མི་དངོས་གནས་ཁོ་ར་ཁཱན་ཡུ་ནིས་ནང་མི་མང་པོ་བཞུགས་ཡོད་ར། ད་མི་ལི་ཡན་མི་ལི་ཡན་ཁོ་ར་ཡོད་ར། འདི་མཉམ་དུ་ལ་ཁོང་ཚོས་སྔོན་མ་ཁྱོད་ཚོ་དྲན་པ་གསོས་འདུག་ན་གྷ་ཟ་ནང་ལོགས་ནས་མི་མང་ཆེ་མར་ཕུད་སོང་། ག་བ་ལ་རྒྱུག་ལ་སོང་། ཁཱན་ཡུ་ནིས་ནང་རྒྱུག་མར་རྒྱུག་བ་ལ་རྒྱུག་ལ་སོང་། ཁོང་ཚོས་གྷ་ཟ་སྡོད་ར་བྱེད་དུ། འོ་ནི་མི་ཆ་ཚང་ཡོད་ར། ད་ཕར་ཁཱན་ཡུ་ནིས་ལ། ད་ཁོང་ཚོས་ཁ་ལོ་རེ་ཁཱན་ཡུ་ནིས་ནས་མར་ར་ཧྥ་ལ་རྒྱུག་ལ་འོར་ད། ད་ཁཱན་ཡུ་ནིས་ཨ་ནི་བྱེད་དུས་ད་མི་ཡོད་མང་པོ་ད་འདི་ནང་ལོགས་ཡོད་ར། ལའིཕ་སི་ཊེག་ཡོད་ར། མི་ཡོད་མང་པོ་ཆགས་འདུག་ད། མི་དཔེ་མང་པོ་ཆགས་འདུག་དུས་ཨ་ནི་ཁོང་ཚོས་ཀྱི་ད་ཀོམ་བེཊ་བྱེད་དུས་མི་འདི་གཟབ་གཟབ་ཡོད་བྱེད་དགོས་ཡ་ད། ཨ་ནི་མི་ད་གནོད་མ་སྐྱེལ་ལ་ད་ཁ་ནས་ད་ལས་ར་ད་གནོད་མ་སྐྱེལ་བྱེད་ཀྱི་འདི་བྱེད་ཡིན་ནས་གནོད་མང་པོ་དཔེ་སྐྱེལ་བ་རེད། ད་མི་མང་པོ་དཔེ་ཤི་བ་རེད། མི་མང་པོ་དཔེ་ཤི་བ་རེད། ད་ངས་གྲངས་ཀ་འདི་ལབ་པ་ནང་བཞིན་རེད། 17000་ཧ་ད་འདི་ད་འདི་གྲངས་ཀ་17000་ལབ་ཡ་འདི་མིན་འདི་ད་རི་ཀ་བར་བྱེད་དགོས་གཅིག་པོ་རེད། ད་བོ་ཌི་ད་སྟོན་དགོས་ཡོད་ར། ད་སི་ཊེ་ཊི་སི་ཊིག་སི་འགྲོ་ད་ཌེ་ཊ་མིན་འདི་ད་འདི་འགྲོ་རེད། ད་ལུས་ཌེ་ཊ་འགྲོ་ཡ། ད་ཏག་ཏག་ཨེ་ཁུ་རེཊ་ད་100%་ཡོད་ལབ་ན་ཡོད་མ་རེད། འདི་ལས་མི་དེ་བས་ཀྱང་འདི་ལས་མང་ང་མིན་ནས་ཤི་རྒྱུ་ས་བ་ལ་ཁར་བསྡད་རྒྱུ་ད་རྡོ་བ་ལ་ཁར་བསྡད་རྒྱུ་ཡོད་ར། ཁང་པ་གཏོར་སྐྱོན་ཚོ་བ་ལ་ཁར་བསྡད་རྒྱུ་ད་སྟོང་ཕྲག་མང་པོ་ཡོད་ར། ད་ཡ་འོ་ནས་ནས་ཁར་བསྡད་རེད། ཨ་ནི་ཨ་རི་གི་ད་མིན་ནས་ལ་ཡ་ལ་ཨ་ནི་ཨོ་ད་ཁྱོད་ཚོ་འདི་བྱེད་འོ་རེད། གཟབ་གཟབ་བྱེད་འོ་རེད། ཇོ་བྷའི་ཌེན་གི་ད་ལ་ལ་བར་ད་ཁ་སི་ནས་ཡ་ཁ་སི་ནས་ལ་ལ་བར་ད་གཟབ་གཟབ་བྱེད་འོ་རེད། ཁྱོད་ཚོ་ཡོད་གཟབ་གཟབ་བྱེད་འོ་རེད། ཨ་ནི་ཨེ་འདྲའི་ཁ་ལ་བར་ད་མི་དཀྱུས་མ་ལ་སི་ཝི་ལི་ཡན་ལ་གནོད་སྐྱེལ་ཡོད་མ་རེད། ཨ་ནི་ང་ཚོའི་ཁ་ལ་བར་ད་ང་ཚོའི་གི་ནོར་འཁྲུལ་བྱེད་ཀྱི་ཡོད་ར། ཁྱེད་མ་ཁོ་ཚོ་གི་ཊུའིན་ཊ་བར་གཏོར་ནས་ཨ་ནི་ཁོ་ཚོ་གི་ནོར་འཁྲུལ་བྱེད་ཀྱི་ཡོད་ར། ད་ཕར་འགྲོ་ནས་ཁོ་ཚོ་གི་ལོ་བལ་སཔོར་ཊི་གང་ཟག་ཁོ་ཚོ་བརླག་རེད་ཡ། འདི་ཁྱོད་ཚོ་བྱས་ཡོད་མ་རེད་ལ། ཡིན་ན་ཡང་ནེ་ཐན་ཡ་ཧུ་ཁོ་རང་མིན་ད་ད་ལངས་ཕྱོགས་འདི་གཙང་མ་གཙང་རྐྱང་རེད། ད་ཧ་མ་སི་མེད་པ་བཟོ་ཡ་ག་རེ་བྱེད་ན་ད་ཐབས་ཤེས་ག་རེ་བྱུང་ན་ཡ་ད་མེད་པ་བཟོ་ཐུབ་ཡ་ལ་མེད་པ་བཟོ་ཡ་ལ་ཡ་ད་མི་པ་ལི་སི་ཊིན་མི་གནོད་སྐྱེལ་ན་རེད་མ་སྐྱེལ་ན་ད་ཁ་ནས་ད་གནོད་སྐྱེལ་མེད་ལ་འོར་ད་ཡིན་ན་གྷ་རའུན་ཌི་ལ་དངོས་གནས་ད་ལྟ་ག་འགྲོ་དུས་ཡོད་ར། ད་ས་གང་བབས་ནས་ལྟ་ག་འགྲོ་དུས་ད་མ་བརྩི་ཡ་ཇོ་ག་སྐུ་ཞིག་མ་བརྩི་ཡ་ཇོ་གཏོར་རྐྱང་བྱེད་གཏོར་རྐྱང་བྱེད་མི་བསད་རྐྱང་བྱེད། ཨ་ནི་འོ་ནས་ལས་ཤ་ད་འགྲོ་བསྡད་ཤག་ར། ཨ་ནི་ད་འདི་ཨ་ད་ནས་ཨ་ད་དུས་ཚོད་འབྱོར་ར། ད་ཡོད་ཛ་དྲག་པོ་ར། ད་ད་ད་དུས་ཚོད་འོ་ཞིག་ངས་ཁ་སང་ནས་བི་ཌི་ཡོ་འདི་ཞིབ་འཇུག་བྱས་ཏེ་མ་ཡ་ག་ལོར་ད་དམག་འདི་མི་འདི་ཌའི་རེག་ཤན་ག་བར་འགྲོ་འདུག་ལ་ནི་ཡ། ད་ཌའི་རེག་ཤན་འདི་གལ་ཆེ་ཤོས་དེ་ད་ག་བར་འགྲོ་དེ་ཨར་བན་ཝར་ལ་འགྲོ་འདུག་ད་ཨར་བན་ཝར་ལ་ན་ངས་ལབ་པ་ནང་བཞིན་རེད། རྒྱལ་ས་ནང་ལོགས་འཛིང་ཡ་ཡོད་ར། ད་རྒྱལ་ས་ནང་ལོགས་འཛིང་ཡ་འདི་ལ་ཁེ་བཟང་མི་འདི་སུ་གཅིག་ལ་ཡོད་མ་རེད། ད་རྒྱལ་ས་ནང་དམག་རྒྱག་ཡ་ཡོད་ར། ཁེ་བཟང་འདི་སུ་གཅིག་ལ་ཡོད་མ་རེད། ན་ཨི་ཟི་རལ་ལི་དམག་མི་ཁོ་རང་ཚོ་ལ་ཁེ་བཟང་ཡོད་རེད། ན་ད་མི་མང་ད་ཁེ་བཟང་མེད་ཤག་ར། ད་ག་ལ་མེ་མདའ་ད་ཁེའུ་བྱོས་མ་ར། ད་ཟས་གཅིག་པོ་ར་ཕ་བྱས་ཁེའུ་བྱོས་མ་ར། ཨ་ནི་ཨི་ཟི་རལ་ལི་དམག་མི་མཉམ་དུ་ཧ་མ་སི་ཚོ་འཛིང་གི་ར། ད་ཧ་མ་སི་འདི་ཁོ་ཚོ་གྱོང་རག་ཡ་མ་ཤེས། ད་ཕྱོགས་གཉིས་ཀ་གྱོང་རག་ཡ་མ་ཤེས་ཡ། ཁེ་བཟང་ར་སུ་ཅག་ཡོད་མ་ར། ད་ཨ་ནི་ད་ཨི་ཟི་རལ་གི་ད་བྱས་ན་ག་བྱས་ག་བྱེད་ཐུབ་ལབ་ན། ཁོ་ཚོ་གི་ཁ་སི་ནས་མི་འདུག་ཁོ་ཚོ་གི་ཁ་སི་ནས་ཨི་ཟི་རལ་དམག་མི་ཊ་ནལ་འདི་ཚོ་ནང་ཡོད་འདི་བྱས་ཊ་རའི་བྱས་ད་འཛུལ་ཡ་རོ། ད་ཨེ་ནི་བྱེད་དུས་མི་འདུག་དམག་མི་དཔེ་ངོ་ཤེས་ད་འཛུལ། ཁོ་ཚོ་གི་ཊེ་རེབ་འགྲོ་མང་པོ་ཡོད་ས་ར། དཔེ་ངོ་ཤེས་རེད། ཁོ་ཚོའི་ཁ་སི་ངས་ལབ་པ་ནས་ཆུ་བླུགས་ནས་ཡོད་ར། མེད་པ་བཟོ་ཡ་ད་བྱས་ཊ་རའི་བྱས་སོ། ཡིན་ནའི་འོ་འདི་སག་སེས་ཕུལ་ད་ག་ལ་བར་ད་ཊེ་སི་ཊི་འདི་སག་སེས་ཆགས་ན་མི་འདུག་ད་ཡང་སོ་སོ་གི་འདི་ཡོད་ར་ག་ལ་ཧོ་སི་ཊེཇ་ཚོ་ག་བ་ཡོད་ཏག་ཏག་ཧ་མ་གོ། ཨ་ནི་བྱེད་དུས་ཧོ་སི་ཊེཇ་མང་པོ་ཅིག་བསད་བཞག་བྱས་ན་ཨ་ནི་ཡང་ཨི་ཟི་རལ་ཁོ་རང་ཚོ་གྱོང་ཆེན་པོ་རག་སོང་། འོ་འདི་གི་ཁོང་ཚོ་གི་འདི་ཧ་ད་ད་100%འདི་བྱེད་ཡོད་མ་རེད། ད་ཨ་པ་ལའི་འདི་བྱེད་ཡོད་མ་རེད་ཡ། ད་ང་ཚོ་འདི་བྱེད་འོ་ལ་ནི་དམག་ནང་ལོགས་ད་འགྲོ་སྟངས་འདི་གལ་ཆེ་ཤོས་ག་བྱས་རེད་ན། ཁོ་ཚོ་སྨྱོན་ནས་ད་ས་སྒང་ལ་ཡོད་ར། སྒང་ལ་ཚང་མ་ཀོན་ཊོལ་བྱས་ཡ་ཇོ། སྒང་ལ་ཚང་མ་ཀོན་ཊོལ་བྱས་ཚར་ན་ཧ་ ཧ་མ་སི་ཚོ་ག་བ་འཛུལ་རེད། ད་ཊ་ནལ་ནང་ལ་ཁུ་ཁྱོ་ཁུ་ཁྱོ་ད་དེ་དེ་ར། ད་ཊ་ནལ་མང་པོ་དཔེ་གཏོར་ཚར་ད། ཁོ་ཚོ་ཨི་སི་རལ་གི་ད་ས་ཆ་འཇུས་སྐྱོ་ནང་ལོགས་ནས་མིན་ད་ཊ་ནལ་མང་པོ་ཅིག་ཁོ་ཚོ་གི་འཇུས་ཚར་ད། ཡིན་ན་ཡང་ད་དུང་ཊ་ནལ་ཡོད་མང་པོ་ལྷག་ཡོད་རེད་ད། ཨ་མ་ཡོད་མང་པོ་ལྷག་ཡོད་རེད། ག་བ་ག་བ་ཡིབ་ས་ཡོད། ག་རེ་ཡོད། བ་ལ་ག་རེ་ཨིན་ཊར་ནེཊ་ད་གློག་ད་ཚ་ད་དེ་ཚོ་ཡོད་ཤག་ར། ཡིན་ནའི་ད་ཅིག་དཔེ་ཁ་ལ་བར་ད་ཡིབ་ས་མིན་ད་ཡོད་ཞེད་སྣང་ཚོར་ནས་ཡོད། དེ་ནས་མང་པོ་དཔེ་ས་ཆ་མང་པོ་དཔེ་ལྷག་ཡོད་རེད། ད་ཁོང་ཚོའི་ནེག་སི་དེ་འོན་ཏེ་གལ་ཆེ་ཤོས་དེ་ག་རེ་ལབ་ན། ད་ཊ་ནལ་དེ་ཚོ་ནང་ལོགས་ད་ཀོན་ཕའིན་བྱས་ནས། ད་ཁོང་ཚོའི་ཊ་ནལ་ནང་ལོགས་ལ་ད་ལ་ས་མིན་ད་ད་ཧི་བྲོས་ས་ཆེ་མིན། ཧ་མ་སི་ཚོ་བྲོས་ས་ཆེ་མིན་ད་ཊ་ནལ་ནང་ལོགས་བཞག་ཐུབ་ན། དེ་ནས་ཊ་ནལ་ག་ལེ་ག་ལེ་གཏོར་གི་གཏོར་གི་མེད་པ་བཟོ་ཡོད་ར། འོ་དེ་ནས་ཅིག་ཨར་བན་ཝར་ལབ་ན་འོ་དེ་འདྲ་རེད། ད་ཨར་བན་ཝར་དེ་ན་ཁེ་བཟང་རག་ཡ་ཆེ་བར་ཁྱོད་ཚོ་ལོ་རྒྱུས་ནང་ལྟ་དང་ར། བར་ལིན་ནས་བྱས་ནས་ཝར་སོ། ཇར་མ་ནི་དང་པོ་ལན་དང་ཁྱོད་ཚོ་ག་བ་ལ་ལྟ་ན་མིན་ད་འདི་ཨར་བན་ཝར་ནང་ལ་རྒྱལ་ས་འཇུ་ཡ་འཇོག་ར། ད་རྒྱལ་ས་གཏོར་འཇུ་ཡ་དེ་མིན་ད་ཧ་ད་བར་དུ་ཡོད་ཉུང་ངུ་ཆགས་ཡོད་ར། ད་འཇུ་ཐུབ་ཡ་ཡོད་ར། སག་སེས་ཕུ་ལི་ཀེབ་ཅར་བྱེད་ཡ་ཡོད་ར། ཉུང་ངུ་དཔེ་ལོ་རྒྱུས་ནང་ལྟ་ན་ཡང་ཉུང་ངུ་དཔེ་ཆགས་ཡོད་ར། ཡང་འཇུ་ཡོད་ན་བེར་ད་ཕྱོགས་གཉིས་ཀ་ལ་མིན་ད་གྱོང་ཡོད་ཆེན་པོ་ར་ཡོད། ད་མི་མང་ལ་གྱོང་ར་རེད། སོ་སོ་དམག་མི་ད་སུ་ཕར་ཚུར་སུ་འཛིང་གི་ཡོད་ན་ཚང་མ་ལ་གྱོང་མ་ཞིག་ཁེ་བཟང་ཁྱོན་ནས་རག་ཡ་མ་རེད་ཡ། ད་ད་ལྟ་དམག་གི་མི་ད་གནས་སྟངས་འགྲོ་བཞིན་ནས་འོ་འདི་འདྲ་ན་རེད། ད་ཉི་མ་ད་འདོད་ད་ང་ཚོ་ད་ད་དེ་ལ་ད་ཏ་རིག་ག་ཚོད་སླེབས་ཚར། ད་ཏ་རིག་མི་ད་18་འགྲོ་སླེབས་ཚར། ད་ཏ་རིག་18་འགྲོ་སླེབས་ཚར་རེད། ཨ་ནི་ང་ཚོ་ད་མི་མང་ཆེ་ནས་ནིའུ་ཡར་དང་ཁྲིས་མས་སྒུག་བསྡད་ཡོད་ད་མ་རེད། ནིའུ་ཡར་འགྲོ་ད་ཁྲིས་མས་ལ་ང་འདི་བྱེད་དགོས། ནིའུ་ཡར་ལ་ང་དེ་འཁྱམ་ག་འགྲོ་ཨེ་འདྲ་འགྲོ་ལབ་བསྡད་ཡོད་ད། མི་མི་འདི་བེད་ཕ་ལ་ད་ཉི་མ་ཉི་མ་ཆུ་ཚོད་ཆུ་ཚོད་ད་སྐར་མ་སེ་ཀན་སེ་ཀན་ག་འདྲ་བསྡད་ཡོད་ད། ག་འདྲ་བསྡད་ཡོད་ཤི་རེད། ག་པར་འགྲོ་རེད། ནང་བཞག་ནས་དགོང་ཇ་ཉལ་འགྲོ་རེད་ཡ། ཨ་ནི་ནེག་སི་ད་ང་ཚོ་མདེའུ་དེ་སུ་ལ་འཁེལ་ཡོད་ན་ཨེ་འདྲ་བསམ་ནས་བསྡད་ཡོད་ད། ཉི་མ་ཉི་མ་སྐྱེལ་ཡ་ཞོ། དཔེར་ན་ང་ཚོ་ཨ་ཧྥི་རི་ཀ་དེ་བ་ལ་ལ་ཡོན་དང་ཨ་ནི་ག་ཟེལ་དང་དེ་ཚོ་དེའི་དོ་ཡ་སོ་སོ་ཁོང་ཚོས་ཉི་མ་ཉི་མ་ད་ཟ་ཡ་ཡོད་ན་ཟ་ཡ་དང་། ཨ་ནི་ག་ཟེལ་དེ་ཚོ་ཉི་མ་ཉི་མ་སོ་སོ་འཚོ་བ་རྩ་རུ་ས་ཨ་ནི་བྲོས་དགོས་ར་ཡ། ཅིག་མ་སིམ་ན་སམ་ཨེ་འདྲ་ཨེ་འདྲ་བྱས་ཨེ་འདྲ་འགྲོ་བསྡད་དོ་ད་གནས་སྟངས་ཡོད་ར། ཉི་མ་ཉི་མ་སྐྱེལ་ཡ་ད་ཉི་མ་ཉི་མ་ཨེག་ཛིས་ཊེན་སི་ཡོད་ར། ཨེག་ཛིས་ཊེན་སི་དེ་འདྲ་བྱས་བསྡད་དོ་ར་ཡ། ཨ་ནི་ང་ཚོ་གི་བསམ་བློ་བཏང་ཡ་དང་ཨ་ནི་ཏིས་དེ་ཚོ་སྐོར་ལ་དོ་སྣང་བྱེད་ཡ་ཡོད་དཔེ་གལ་ཆེན་པོ་རེད་ཡ། དོ་སྣང་བྱེད་ཨ་ནི་མི་གཅིག་པར་དང་ཚང་མ་མི་གཅིག་པར་དང་ང་ཚོ་ཡོད་མིན་ན་ཉི་མ་གཅིག་ཤི་ཡ་རེད་ད། ཉི་མ་གཅིག་ཤི་ཡ་རེད་ཡ། ཨ་ནི་གང་ཐུབ་ཐུབ་ཀྱིས་ད་མི་ལ་གོ་རྟོགས་སྤེལ་ཡ་དང་། ཨ་ནི་ག་ཚོད་ཀྱི་མི་སྐད་ཤུགས་མང་ང་ཡོད་ན་དེ་གམ་གྱི་ཨ་ནི་ཨི་ཟི་རལ་ལ་སུས་ནས་གནོད་ང་ཚོ་གི་འདི་བྱེད་ཐུབ་ད། འདི་བྱེད་མ་ཐུབ་ཁྱད་ཡོད་མ་རེད། ང་ཚོ་གི་ཁྱེད་ལ་ལ་དེ་ན་སོ་ཤལ་མི་ཌི་ཡ་ནང་ལ་ཊུ་ཝིཊ་ཅིག་བྱེད་ད་ར་ག་བྱེད་ན་ང་ཚོ་གི་མི་ནས་འདི་བྱེད་ཐུབ་ད། གནོན་ཤུགས་འདི་སྤྲད་ཐུབ་ད། མི་ཚང་མ་མི་མི་ནས་དོ་བདག་རེ་རེ་ཡོད་ཡ། གནོན་ཤུགས་འདི་སྤྲད་ཐུབ་ད། བྱས་ཙང་མི་འདས་ཨ་ནི་ཁྱོད་ཚོ་གི་འདི་ནང་ལ་མཉམ་ཞུགས་གང་མང་མང་བྱེད་རོགས་བྱེད། མི་མི་འདས་མི་དཀྱུས་མ་ཉི་མ་དུས་ཚོད་ཆུ་ཚོད་ཆུ་ཚོད་མི་ཤི་གོ་ར་ད། བྱས་ཙང་ཨ་ནི་དེ་འདྲ་འགྲོ་ལ་ད་ང་ནིའུ་ཡར་ལ་བསྡད་ཁྱ་མ་ཡིན་འདི་ཟ་ཡ་ད་ཟ་ཡ་ད་ག་དུས་ཟ་ས་ར། སང་ཉིན་ད་རིང་ཡིན་གཅིག་མིན་ནིའུ་ཡར་སྒུག་མིན་ད་ད་རིང་ཟ་ན་འགྲིག་གོ་ར། སང་ཉིན་ཟ་ན་འགྲིག་གོ་རེད་མ་ར། དེ་འདྲའི་སྐོར་ལ་དོ་སྣང་ཏིས་བྱེད་ར། ཨ་ནི་སོ་སོ་གི་སོ་ཤལ་མི་ཌི་ཡ་དང་དེ་བ་ལ་ཤེར་བྱེད། མི་མང་ལ་གོ་རྟོགས་སྤེལ་ཡ། མི་མགོ་མ་ཚོས་མཁན་ལ་འགྲེལ་བཤད་རྒྱབ་ར། ཨ་ནི་གང་ཐུབ་ཐུབ་བྱེད་ད་ར། ཡག་པོ་དངོས་གནས་སོ་སོ་ལ་ཕན་ཐོགས་རེད། ཨ་ནི་སོ་སོ་ཡ་མི་འདས་ད་ཏིས་ཁ་ལོ་ད་ཅིག་བྱིན་བསམ་ཡ་ཇོ། ད་ངས་བྱིན་མེད་ངས་ཡ་མེད་བཏང་ནས་བཞག་མེད་བསམ་ཡ་ཇོ། ངས་ཀྱི་ང་རང་གི་ངོས་ནས་གང་ཐུབ་ཐུབ་ཅིག་བྱིན་ལ་ཡ་ཇོ། ཁྱོད་པེ་ཤ་སྤྲད་ཨེ་འདྲ་ཁྱེད་ལ་འོ་མར་ད་སོ་སོ་ངོས་ནས་གང་ཐུབ་ཐུབ་གོ་རྟོགས་སྤེལ་ད་སོ་སོ་སོ་ཡ་སོ་སོ་མགོ་ཚོས་པ་བྱེད། ཨ་ནི་ཡ་འོ་འདི་འདྲ་ར་རེད་གའིས། ཨ་ནི་ད་རིང་གི་བི་ཌི་ཡོ་ད་ག་རང་ཡིན། ཨ་ནི་དེ་རྗེས་ལ་མི་འདས་མེ་ཇར་ཨབ་ཌེཊ་ཁ་ཨེ་འདྲ་འགྲོ་སླེབས་ན་ཨ་ནི་ངས་ཀྱི་སྒོ་ནས་བི་ཌི་ཡོ་ནང་ལ་ཆོག་ཅི། ཨ་ནི་till then ཁྱོད་ཚོ་ཁྱོད་ཚོའི་བི་ཌི་ཡོ་བསྡད་པ་ན་ལྟ་ཚར་བ་ཡིན་ན་ལའིཀ་བྱེད་རོགས་བྱེད། ཨ་ནི་ཁྱོད་ཚོ་བསམ་ཚུལ་གང་ཟག་ཀོ་མེན་ཊི་བྱེད་རོགས་བྱེད། ཡིན་གཅིག་མིན་གཅིག་ཨ་ནི་གལ་སྲིད་སབ་སི་ཀ་རའིབ་བྱས་མེད་པ་ན་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། 8000་གོལ་བརྗོད་ར། 8000་དེ་སླེབས་རོགས་འདུག་ཨ་ནི་ཁྱོད་ཚོ་གི་རྒྱབ་སྐྱོར་ཧ་ད་བར་དུ་མི་ནས་ཧང་སང་ཡག་པོ་བྱེད་ས་ར། ཐུགས་རྗེ་གནང་ཞུ་ཡིན། ཨ་ནི་ཡ། See you guys in the next video. Till then, take care. ཨ་ནི་ཡ། Peace out.